ཡ། ད་ཁ་སང་གི་མཚམས་དེ། དེ་ལྟར་གོང་དུ་ཤེར་ཕྱིན་གྱི་མདོ་ཡི་གདུལ་བྱ་གཏན་ལ་འབེབས་པའི་བསྟན་བཅོས་རྒྱན་རྩོམ་པར་དམ་བཅའ་བ་ལ་ཁོ་ན་རེ། ད་འདི་ག་རྩོད་སྤོང་ཅིག་ཡོད་རེད་བ། མཆོད་བརྗོད་ཀྱི་རྩོད་སྤོང་དེ། དང་པོ་སྤྱི་དོན་མར་ཀློག་བཞག་པ་ཡིན་ན། ད་རྩོད་པ་དེ་ག་རེ་རེད་ཟེར་དུས་གཞི་ཁོ་ན་བརྗོད་བྱར་བྱེད་དང་། གཉིས་པོ་ཁོ་ན་བརྗོད་བྱར་བྱེད་དང་། རྣམ་པ་ཁོ་ན་བརྗོད་བྱར་བྱེད་ཅེས་དྲངས། ད་གཞི་ཁོ་ན་ཟེར་བའི་གཞི་དེ། ད་ལྟ་ཕུང་པོ་དང་ཁམས་དང་སྐྱེ་མཆེད། འོ་ད་འདུག་སེ་བྱས། རྣམ་པ་ཁོ་ན་བརྗོད་བྱ་ཟེར་རྣམ་པ་དེ་དག་གི་སྟེང་གི་མི་རྟག་སོགས་16་བྱས། ད་དེ་རྟོགས་པའི་གི་ཡེ་ཤེས་དེ་ལ་ཡང་གཉིས་པོ་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གཞི་ཁོ་ན་བརྗོད་བྱར་བྱེད་དང་། གཉིས་པོ་ཁོ་ན་བརྗོད་བྱར་བྱེད་དང་། རྣམ་པ་ཁོ་ན་བརྗོད་བྱར་བྱེད་ཅེས་དྲངས། བརྗོད་བྱར་བྱེད་ཡ་དེ་ལ་ཡང་། ད་དང་པོ་ལྟར་ན། ད་དང་པོ་གཞི་ཁོ་ན་བརྗོད་བྱར་བྱེད་པ་བྱེད་ཀྱི་ཡིན་ན། ཆོས་མངོན་པ་དང་འདོད་དེ། ད་ཆོས་མངོན་པའི་མདོ་ཡི་སྐབས་སུ། ཨ་ནི་གཞི་ཕུང་པོ་དང་ཁམས་སྐྱེ་མཆེད་ལ་སོགས་པ་བསྟན་ཟིན་པ་ཡིན་སོང་ཙང་། མངོན་རྟོགས་རྒྱན་གྱིས་བསྟན་པ་ཡིན་ན། འདོད་སྐྱོན་ཆགས་ཀྱི་རེད། དེ་ལ་ངས་འགྲེལ་བཤད་ཡོང་གི་འདུག་ཆོས་མངོན་པ་དང་འདོད་དེ། དེ་ལས། ཆོས་མངོན་པ་དེ་ལས་ཟེར་གྱི་རེད། གཞི་ཕུང་པོ། ཨ་ནི་ཁམས་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་རྒྱས་པར་བསྟན་ཟིན་པའི་ཕྱིར་རོ། ད་ད་ག་ནང་བཞིན་གཉིས་པོ་ཁོ་ན་བརྗོད་བྱར་བྱེད་པ་ལ་བྱེད་ཀྱི་ཡིན་ན་ཡང་གཉིས་པ་ལྟར་ན་བསྟན་བཅོས་རྩོམ་པ་དོན་མེད་པར་འགྱུར་ཏེ། གཉིས་པོ་འདི་སྤང་བྱ་གང་གི་གཉེན་པོ་ཡིས་ཁོང་དུ་ཆུད་པར་མི་འགྱུར་རམ། ཁོ་གཞི་དང་ཨ་ནི་རྣམ་པ་བརྗོད་བྱ་མ་བྱས་ན། འོ་ད་འདུག་སེ་གཉིས་པོ་འདི་སྤང་བྱ་གང་གི་གཉེན་པོ་ཡིན་པར་ཁོང་དུ་ཆུད་པར་མི་འགྱུར་རམ། རྣམ་པར་ཤེས་པའི་དངོས་པོ་ཙམ་བརྗོད་བྱར་འདོད་པའི་ཕྱིར་རོ། གསུམ་པ་ལྟར་ན་ཟེར་དུས་གསུམ་པ་རྣམ་པ་ཁོ་ན་བརྗོད་བྱར་བྱེད་པ་ལ་སྦྱར་གྱི་ཡིན་ན། རྣམ་པ་གཞི་བཅས་ཁོ་ན་བརྗོད་བྱར་བྱེད་ཀྱི་ཡང་དེ་ལ་བརྟག་པ་གཉིས་བཤད་ནས། རྣམ་པ་གཞི་བཅས་ཁོ་ན་བརྗོད་བྱར་བྱེད་དང་རྣམ་པ་གཞི་མེད་ཁོ་ན་བརྗོད་བྱར་འདོད་པ་གང་ཡིན། ད་དང་པོ་གཞི་བཅས་ཁོ་ན་བརྗོད་བྱར་བྱེད་པ་ལ་བྱེད་ཀྱི་ཡིན་ན། ཆོས་མངོན་པ་དང་འདོད་པའི་ཉེས་པ་སུ་ན་གནས་ཀྱི་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་མངོན་པའི་སྐབས་སུ། ཨ་ནི་གཞི་ཕུང་པོ་དང་ཁམས་སྐྱེ་མཆེད་ལ་སོགས་པ་བསྟན་ཟིན་པ་ཡིན་སོང་ཙང་ཨ་ནི་འདོད་སྐྱོན་ཆགས་ཀྱི་རེད་གསུང་གི་ཡོད་རེད་བ། གཉིས་པ་དེ་ན་རྣམ་པ་གཞི་མེད་ཁོ་ན་བརྗོད་བྱར་བྱེད་པ་ལ་སྦྱར་གྱི་ཡིན་ན། དྲང་གི་ཡིན་ན་གཉིས་པ་དེ་ན་གྲོལ་བ་དོན་གཉེར་ལ་ཉེ་བར་མཁོ་བའི་དོན་ཅུང་ཟད་ཀྱང་མ་བསྟན་པར་འགྱུར་ཏེ། འདི་ལ་བརྟེན་ནས་ཕུང་པོ་མི་རྟག་པ་ལ་སོགས་པ་རྟོགས་མི་ནུས་པའི་ཕྱིར་རོ། རྟོགས་མི་ནུས་སོ་ཞེ་ན། ད་རྩོད་པ་དེ་རེད་འདུག་བ། ད་རྩོད་པ་དེ་གི་འོ་རེད། ད་རྩོད་པ་དེ་འགྲེལ་པའི་སྐབས་ལ་མ། འགྲེལ་པ་དོན་གསལ་གྱི་ནང་ལ་བྱས་པ་ཡིན་ན་ད་རྩོད་པ་དེ་མ་བཤད་ཡོང་དུས། དེ་ལྟར་ཕྱག་འཚལ་བ་དང་ཞེས་པ་ནི་གཞན་དག་སེམས་པ་མ་ཡིན་ནོ་ཞེས་པ་བར་དེ་རེད་འདུག་བ། དེ་ལྟར་འགྲེལ་པ་དོན་གསལ་ཁོ་རང་ཚིག་ཁ་ཐོག་བྱས་པ་ཡིན་ན། དེ་ལྟར་ཕྱག་འཚལ་བ་ནི་བསྟོད་པ་སྔོན་དུ་འགྲོ་བའི་བསྟན་བཅོས་མངོན་པར་རྟོགས་པའི་ཨ་ནི་རྒྱན་བཞི་དང་བཅས་པ། རྒྱན་བཞི་དང་། གཉེན་པོ་དང་རྣམ་པ་རྣམས་ལས་གང་ཡང་རུང་བ་ཞིག་གཞིར་འདོད་པར་མཛད་དང་། ཕྱོགས་དང་པོ་ལྟར་ན་འབད་པ་དོན་མེད་པ་ཡིན་ཏེ། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཤེས་རབ་ཀྱི་ཕ་རོལ་ཕྱིན་འདི་ལས་ནི་མཚན་ཉིད་ཀྱི་བསྟན་བཅོས་དག་ལས་མི་དམིགས་པའི་གཞི་གང་ཡིན་པ་དེ་འབྱུང་བ་ནི་མེད་དོ། གཉིས་པ་ལྟར་ན་ཡང་། རྣམ་པར་ཤེས་པའི་དངོས་པོ་མ་བསྡུས་པའི་ཕྱིར་ཀུན་ནས་ཉོན་མོངས་པའི་དངོས་པོ་མ་བསྡུས་པ་འདི། འདི་གང་གི་གཉེན་པོ་ཡིས་ཁོང་དུ་ཆུད་པར་མི་འགྱུར་རོ། གསུམ་པ་ལྟར་ན་ཡང་རྣམ་པ་གཞི་མེད་པ་ཙམ་ཞིག་འདོད་པའི་ཕྱིར། དོན་ཡོད་རྟོགས་པ་མེད་པས་ཅུང་ཟད་ཀྱང་མ་བྱས་པའི་ཕྱིར་དོན་ཡོད་རྟོགས་པ་མེད་པ་ཡིན་ནོ་སྙམ་དུ་གཞན་དག་སེམས་པར་བྱ་བ་མ་ཡིན་ནོ་ཟེར་བར་དུ། འོ་ད་རྩོད་པ་དེ་རེད་འདུག་བ། འདུག་སེ། ད་སྤྱིར་བཏང་འདིའི་ཁ་ཐོག་ལ་རྩོད་པ་མ་ཆད་ཡོང་དུས་གསེར་ཕྲེང་ནང་ལ་ཅིག་ས་བཅད་བཞི་འདྲ་ཅིག་མ་ཡོང་གི་འདུག་བ། ད་ཡི་མཆོད་བརྗོད་ཀྱི་རྩོད་པ་སྤོང་བ་དེ་ལ་ཡང་སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས་བྱས། དང་པོ་སྤྱི་ཡི་དོན་བཤད་ཡོང་དུས་གང་ལ་ཡང་། དེ་དག་འགྲེལ་པ་གང་ནས་བཀོད་པ་དང་གང་ཟག་སུ་ཡིས་འདོད་པ་ཡིན་པ་དང་། གཞུང་གང་ལས་འགྲེལ་བྱས་པ་དང་འཆད་ཚུལ་གཞན་དག་དགག་པ་ཅེས་དང་། དེ་ཡིན་དུས་འདི་རྩོད་པ་དེ་འགྲེལ་པ་གང་དུ་བཀོད་ཡོད་མེད་ཅེས་དང་། འགྲེལ་པ་དེ་ལ་ཡང་། ཉི་སྣང་དང་རྣམ་འགྲེལ་དང་རྒྱན་སྣང་དང་འགྲེལ་པ་དོན་གསལ་བཞི་བཞག་འདུག་བ། དེ་ལྟར་ན་ང་ཚོ། འགྲེལ་པ་དང་པོ་གསུངས་པའི་སྐབས་སུ་དགོངས་འགྲེལ་ནང་གི་ཐད་ཀ་ལ་བཀོད་ཡ་དང་། ད་ལྟ་ག་རེ་ཟེར་དགོས་རེད། འགྲེལ་པ་དོན་གསལ་གྱི་སྐབས་སུ་ལ་ཡ་མཆོད་བརྗོད་ཀྱི་མཇུག་ཏུ་བཀོད་ཡ་གི་ད་དེ་འདྲའི་གི་བྱ་བ་བྱས་ནས་ད་རྩོད་པ་དེ་ལས་ཀྱི་འདུག་བ། ད་དེ་ནས་གཉིས་པ་དེ་ལ་གང་ཟག་སུ་ཡིས་འདོད་པ་ཟེར། ད་ང་ཚོ་རྩོད་པ་རྩོད་མཁན་གྱི་ཕྱོགས་སྔ་དེ་རྒོལ་བ་དངོས་སུ་ཡོད་པ་དང་མེད་པ་བྱས་ནས། ད་གསེར་ཕྲེང་ནང་ལ་རྒོལ་བ་དངོས་སུ་མེད་པ་གསུངས་ཡོང་གི་འདུག་བ། ཡིན་ནའི་ད་ལྟ་ང་ཚོ་ད་ཡིག་ཆ་གི་མ་འགྲོ་སྟངས་ལ་གཅིག་གི་ཡིན་ན། རྒན་བློ་གསལ་དགའ་ཚལ་ནང་ལོགས་ལ་ཡང་རྒོལ་བ་དངོས་སུ་ཡོད་པ་བྱས་ནས། འདུག་སེ་འགྲེལ་ཆེན་སྐབས་སུ་འགྲེལ་ཆེན་ད་འོ་སྤྱིར་བཏང་ཡོད་པ་ནི་འགྲེལ་ཆེན་ལ་ལྟོས་ཏེ་རྒོལ་བ་དངོས་སུ་ཡོད་པ་བྱས་ནས་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཡང་ཏོག་ཙམ་རྩོད་པ་མི་འདྲ། ད་ང་ཚོ་དེ་བློ་གསལ་དགའ་ཚལ་ཁོ་རང་མར་ཀློག་བཞག་ན། རྒན་གྱིས་དེ་ནང་ལོགས་ལ་ཡང་གསེར་ཕྲེང་དང་རྣམ་བཤད་ཡིག་ཆ་གི་ཆ་ཚང་མ་ཕྱོགས་བསྡོམས་བརྒྱབ་ནས་དཔེ་ཡག་པོ་གསུངས་གནང་འདུག་བ། ད་དེ་ང་ཚོ་དང་པོ་ལན་དེ་ཕར་ཀློག་རྒྱུ་བྱས། ལན་ཀློག་ཚར་ནས་བློ་གསལ་དགའ་ཚལ་ལྟ་བཞག་གི་ཡིན་ན་སྟབས་བདེ་ཡག་འདྲ་ཞིག་འདུག་བསམ་སོང་། ད་དེ་གི་ལན་དེ་ལ་ཡང་། བསྟན་བཅོས་མངོན་རྟོགས་རྒྱན་ཆོས་ཅན། ཇི་སྙེད་རྣམ་པ་གསུམ་གང་རུང་རེ་རེ་ཁོ་ན་བརྗོད་བྱར་བྱེད་པའི་ རྗོད་བྱེད་པའི་སྒོ་ནས་ཆོས་མངོན་པ་དང་འདུས་པའི་སྐྱོན་དུ་མི་འགྱུར་ཏེ། ད་དགོས་པ་མི་འདྲ་བ་རྒྱུ་མཚན་མི་འདྲ་བ་གསུང་གི་ཡོད་རེད་བ། ཆོས་མངོན་པ་དང་མངོན་རྟོགས་རྒྱན་གཉིས་པོ་དེ་གའི་གཞི་ཉིད་རྣམ་པ་གསུམ་བསྟན་པ་ཡིན་ན་ཡང་ཨ་ནི་རྒྱུ་བསྟན་ཚུལ་མི་འདྲ་བ་ཟེར་ན་མི་འདུག་དགོས་པ་མི་འདྲ་བ་རེད་ཟེར་ན་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་མངོན་རྟོགས་རྒྱན་སྐབས་སུ་གསུང་ཡ་དེ་ཡུལ་ཅན་མཁྱེན་གསུམ་མཚོན་པའི་ཆེད་དུ་གཞི་ཉིད་རྣམ་པ་གསུམ་གྱིས་གཏན་ལ་འབེབས་པའི་ཕྱིར་ཏེ་གསུང་གི་འདུག་བ། དེ་ལྟར་མངོན་པར་རྟོགས་པའི་རྒྱན་ཡིན་ན་དོན་མངོན་པར་རྟོགས་པ་རྒྱན་བརྗོད་བྱ་བྱེད་དགོས་ཤིང་མཁྱེན་གསུམ་གྱིས་མངོན་པར་རྟོགས་པ་རྒྱན་བསྡུས་པའི་ཕྱིར་རོ། ཞེས་པའི་ལན་ནི་དེ་ནི་མ་ཡིན་ཏེ་ཞེས་སོགས་ཀྱིས་འཆད་དོ་གསུང་གི་འདུག་བ། དེ་ལྟར་ལན་དེ་ལ་ཡང་འགྲེལ་པ་དོན་གསལ་གྱི་ནང་ལ་གསུངས་ཡོད་དུས་སྒང་ལ་ཡང་། ཨ་ནི་གར་དེ་ནི་མ་ཡིན་ཏེ་གང་གི་ཕྱིར་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པ་སངས་རྒྱས་རྣམས་ཀྱིས་གོ་རིམ་ཇི་ལྟ་བ་བཞིན་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་མངོན་པར་རྟོགས་པ་མཐའ་དག་འདོད་པས་ན། གསུམ་ཆར་གྱིས་ཀྱང་འདོད་པའི་ཕྱིར་རོ་གསུང་གི་འདུག་བ། ད་འདི་སྐབས་དུ་ལ་ཡང་ང་ཚོ་ཡང་སྟབས་བདེ་པོ་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནི་ཡུལ་ཅན་མཁྱེན་གསུམ་གྱིས་མཚོན་པའི་ཕྱིར་ན་གཞི་ཉིད་རྣམ་པ་གསུམ་བསྟན་པ་རེད་ཟེར་ཡ་གི་ད། ཡུལ་ཅན་མཁྱེན་གསུམ་མཚོན་ནས་གཞི་ཉིད་རྣམ་པ་གསུམ་བསྟན་ཚུལ་དེ་ཡང་ཁོ་མཐའ་དཔྱོད་ནང་ལ་གསལ་པོ་བྱས་ནས་སྟབས་བདེ་པོ་ཞིག་གསུངས་འདུག་བ། འདི་ཁ་ཅིག་གིས་རྩོད་པ་བརྒྱབ་ནས་དེའི་ལན་དེ་ལ་ཡང་མཚོན་ཚུལ་ལ་ཟེར་ཏེ། ཁ་ཅིག་གཞི་གི་གཞི་ཤེས་ཁོ་ན་དང་ད་ཁོ་ན་རྒྱག་གི་འདུག་བ། ཁ་ཅིག་གིས་གཞི་གི་གཞི་ཤེས་ཁོ་ན་དང་གཉེན་པོའི་ལམ་ཤེས་ཁོ་ན་དང་རྣམ་པའི་རྣམ་མཁྱེན་ཁོ་ན་མཚོན་ཟེར་བ་མི་འཐད་དེ། གཞི་གི་ཨ་ནི་ཚང་མ་མཚོན་དགོས་རེད་ཅེ་ན་ག་རེ་ཟེར་ན་གཞི་གི་གཞི་ཤེས་མཚོན་པར་ཐལ་ཟེར། ད་འདི་ཡག་པོ་འདུག་བ། འདི་གཞི་གི་གང་ལྟར་མངོན་རྟོགས་རྒྱན་གྱི་གཞི་ཉིད་རྣམ་པ་གསུམ་བསྟན་པ་དེ་གི་ག་རེ་ཟེར་དགོས་རེད། དགོས་པ་ག་ཟེར་ན་མི་འདུག་བསྟན་ཚུལ་ཟེར་ན་མི་འདུག་དེ་ཡུལ་ཅན་མཁྱེན་གསུམ་མཚོན་པའི་གི་ཆེད་དུ་བསྟན་པ་ཡིན་ན་མཁྱེན་གསུམ་ག་འདྲས་མཚོན་དགོས་རེད་ཟེར་དུས་གཞི་གི་གཞི་ཤེས་མཚོན་པར་ཐལ། གཞི་ལ་བཀར་གྱི་ཡིན་ན་གཞི་དེ་བདེན་པ་བཞིར་བཞག་རྣམ་པ་དེའི་སྟེང་གི་ཁྱད་ཆོས་མི་རྟག་16་ལ་བཞག་གཉེན་པོ་དེ་རྟོགས་པའི་གཞི་ཤེས་དེ་གསུངས་ཡོང་དུས་སྒང་ལ་ཡ་ཅེ་ན། གཞི་བདེན་པ་བཞི་གི་སྟེང་རྣམ་པ་མི་རྟག་16་རྟོགས་པའི་ཡེ་ཤེས་དེ་ལ་ཡ་གཉེན་པོ་ཡེ་ཤེས་དེ་ལ་ཡ་གཞི་ཤེས་ལབ་ཀྱི་རེད་བ། དེ་ག་ནང་བཞིན་གྱི་ལམ་ཤེས་ཀྱི་ལམ་གྱི་ལམ་ཤེས་མཚོན་པར་ཐལ། གཞི་དང་པོ་ལྟར་ན་བདེན་པ་བཞི་གི་སྟེང་གི་ད་གཞི་དེ་བདེན་པ་བཞི་ལ་བཞག་ནས། ཆོས་རྣམ་པ་དེ་དེའི་སྟེང་གི་ཆོས་ཀྱི་བདག་མེད་ལ་བཞག་ཡོང་དེ། གཉེན་པོ་བཞག་ཡོང་ནས་ཆོས་ཀྱི་བདག་མེད་རྟོགས་པའི་ཡེ་ཤེས་ལ་བཞག་ཡོང་བ་དེ། བྱང་སེམས་འཕགས་པའི་རྒྱུད་ལ་བྱས་ན་ལམ་ཤེས་ཆགས་བསྡད་ཡོད་རེད་བ། ཞེས་དང་བ་ད་གཉེན་པོ་དེ་རྟོགས་པའི་ལམ་ཤེས་མཚོན་པའི་ཕྱིར། རྣམ་པ་ལ་ཡང་དེ་རིགས་འགྲེ། འོ་དེ་གསུངས་ཡོང་གི་འདུག་བ། འོ་འདི་གི་ཡིན་སོང་ཙང་། འོ་དེ་བྱས་ནས་ཡུལ་ཅན་མཁྱེན་གསུམ་མཚོན་པའི་ཕྱིར་དང་ཡུལ་གཞི་ཉིད་རྣམ་པ་གསུམ་གྱིས་གཏན་ལ་འབེབས་པའི་ཕྱིར་ཏེ། གཏན་ལ་འབེབས་ཚུལ་ད་གིན་མཐའ་དཔྱོད་ནང་ལ་གསལ་པོ་བྱས། ད་མངོན་པར་རྟོགས་པའི་རྒྱན་ཡིན་ན་དོན་མངོན་པར་རྟོགས་པ་རྒྱན་བརྗོད་བྱ་བྱེད་དགོས་ཤིང་། མཁྱེན་གསུམ་གྱིས་དོན་མངོན་པར་རྟོགས་པ་རྒྱན་བསྡུས་པའི་ཕྱིར་ཟེར་ཏེ་གདུལ་བྱའི་མཁྱེན་པ་གསུམ་གྱི་གདུལ་བྱ། དོན་མངོན་པར་རྟོགས་པ་རྒྱན་བསྡུས་ཚུལ་ཅིག་ཡོད་རེད་བ། ད་དེ་བསྡུས་ཚུལ་ག་རེ་རེད་ཟེར་དུས་ད། དེ་ཡང་འདི་གསེར་ཕྲེང་དང་ཏོག་ཙམ་མི་འདྲ་བ་ཡོད་བ། གསེར་ཕྲེང་ནང་ལ་བྱེད་ཀྱི་ཡིན་ན། ག་རེ་རེད་ཟེར་དུས། གདུལ་བྱའི་མཁྱེན་པ་གསུམ་གྱི་ཨ་ནི་གདུལ་བྱ། དོན་མངོན་པར་རྟོགས་པ་རྒྱན་བསྡུས་ཚུལ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། མཁྱེན་གསུམ། ད་དོན་མངོན་པར་རྟོགས་པ་རྒྱན་པོ་གང་རང་ཡིན་ན། མཁྱེན་གསུམ་གང་རང་ཡིན་དགོས་པ་འདྲ་ཅིག་འོ་དེ་འདྲ་འདྲ་གསུངས་ཡོང་གི་འདུག་བྱས་ཙང་དེ། གསེར་ཕྲེང་བྱེད་མཁན་གསེར་ཕྲེང་ད་ལྟ། ཤོག་གྲངས་68་ཀྱི་ད་མཁྱེན་གསུམ་སྐབས་ཐོག་ལ་ཡོད་བ། དེ་མ་ཀློག་པ་ཡིན། དེ་ལ་རང་གི་ལུགས་ནི་ཐེག་པ་གསུམ་གྱི་མངོན་རྟོགས་གང་རུང་གང་ཡིན། མཁྱེན་གསུམ་གང་རུང་ཅིག་ཡིན་པ་ལ་དགོངས་ནས་གསུངས་འདུག་བྱས་ཙང་ཐེག་པ་གསུམ་གྱི་མངོན་རྟོགས་གང་ཡིན། མཁྱེན་གསུམ་གང་རུང་ཞིག་ཡིན་པ་ལ་དགོངས་ནས། ཨ་ནི་མཁྱེན་གསུམ་གྱི་མངོན་རྟོགས་རྒྱན་བསྡུས་པ་ལ་དགོངས་ཏེ། རྒྱན་བསྡུས་པར་གསུངས་ཏེ། དེ་གསུམ་དུ་མ་འདུས་པའི་མངོན་རྟོགས་མེད་པས་སོ་གསུངས་འདུག་བྱས་ན། ཚུལ་དུ་མ་རྟོགས་པར་གདུལ་བྱ་གདུལ་བྱེད་ཐ་དད་པ་ཁོ་ན་བཟུང་ནས་སྐབས་དོན་ལས་ཉམས་པར་མི་བྱའོ་གསུངས། ད་ཞེ་པོ་ཅིག་གསལ་པོ་ཅིག་ནས་གསུངས་ཡོང་། བྱས་ཙང་དེ་ཡིན་དུས་ད་དེ་གསུམ་ལ་མ་འདུས་པའི་མངོན་རྟོགས་མེད་ལབ་པ་ཡིན་ན། དེ་ལབ་ནའི་འདྲ། ཨ་ནི་ག་རེ་ཐེག་པ་གསུམ་གྱི་མངོན་རྟོགས་གང་རུང་ཡིན་ན་མཁྱེན་གསུམ་གང་རུང་ཞིག་ཡིན་པ་ལ་དགོངས་ནས་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱན་བསྡུས་པ་ལ་གསུང་གི་ཡོད་ན། འོ་ན་ཐེག་པ་གསུམ་པོ་གང་རུང་གི་མངོན་རྟོགས་ཡིན་ཟེར་ནའི་འདྲ། དེ་གསུམ་དུ་མ་འདུས་པའི་མངོན་རྟོགས་མེད་པར་ཐལ། ཡོད་པར་ཐལ། རྨི་ལམ་སྔོན་མ་སོགས་ཀྱི་བྱང་ཆུབ་ཚོགས་ལམ་རེད་བ། བྱང་ཆུབ་ཚོགས་ལམ་པ་ད་ཐེག་ཆེན་པ་ནང་བཞིན་རྨི་ལམ་སྔོན་དུ་མ་སོང་བའི་ཐེག་ཆེན་རིགས་ཅན་ནང་བཞིན་གྱི་རྒྱུད་ལ་ཡ། ད་ལྟ་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་དེ་ཨ་ནི་མཁྱེན་གསུམ་གང་ཡང་མ་ཡིན་པའི་ཕྱིར། རེད་བ། མཁྱེན་གསུམ་གང་ཡང་མ་ཡིན་པ་དང་གཞི་ཤེས་ནི་ཡོང་ཡ་ཡོད་མ་རེད་བ། འོ་ན་འདུག་སེ་ལམ་ཤེས་ནི་མ་ཡིན་པ་དང་ད་གང་ལྟར་མཁྱེན་གསུམ་གང་རང་ཡིན་ན་འཕགས་པའི་མངོན་རྟོགས་ཡིན་པས་ཁྱབ་ཀྱི་ཡོད་རེད། ག་རེ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་གཞི་ཤེས་ཀྱི་མཚན་ཉིད་རེད་བ། ཨ་ནི་གྲོགས་ཐ་ཆད་ཁྱད་པར་ཅན་གྱིས་ཟིན་པའི་གི་ཐེག་ཆེན་འཕགས་པའི་མངོན་རྟོགས་དེ་ལ་ལམ་ཤེས་མཚན་ཉིད་ལབ་ཀྱི་རེད་བ། འོ་འདུག་སེ་བྱས་ན་དེ་ཡིན་དུས་གང་ལ་ཡ་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་དེ་གཞི་ཤེས་ཡང་མ་རེད། ལམ་ཤེས་ཡང་མ་རེད་བ། བྱས་ན་གཉིས་ལ་ཡ། ཨ་ནི་དོན་མངོན་པར་རྟོགས་པ་རྒྱན་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་ཡིན་པ་ལ་དགོངས་པ་ལ་བྱེད་ཀྱི་ཡིན་ན། ཨ་ནི་རྣམ་རྫོགས་སྦྱོར་བ་དང་། ཨ་ནི་རྩེ་མོའི་སྦྱོར་བ་དང་མཐར་གྱིས་སྦྱོར་བ་ལ་སོགས་པ་དེ་ཚོ་ཡང་མཁྱེན་གསུམ་གང་ཡང་མ་ཡིན་པའི་ཕྱིར། རེད་བ། རྣམ་རྫོགས་སྦྱོར་བ་དང་མཐར་གྱིས་སྦྱོར་བ་དེ་ཚོ་ཚོགས་ལམ་ནས་བཞག་དགོས་ཀྱི་རེད། དེ་ལ་དེ་ཡིན་དུས་གང་ལ་ཡ། ཚོགས་ལམ་ནི་རྗེས་ཤེས་དང་ལམ་ཤེས་རྣམ་མཁྱེན་ཡོད་མ་རེད། ཐེག་པ་ཆེ་དང་པོ་ཉིད་ཐེག་ཆེན་རིགས་ངེས་གང་ཟག་ལ་བསམ་བཏང་གི་ཡིན་ན། ད་སྤྱིར་བཏང་ལམ་ཤེས་ཡིན་ན་རྦད་དེ་ཐེག་ཆེན་གྱི་མཐོང་ལམ་ཐོབ་ནས་མ་གཏོགས་ཡོང་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་། དོན་མངོན་པར་རྟོགས་པ་རྒྱན་གདུལ་བྱ་ལ་བཞག་ནས་གདུལ་བྱའི་མཁྱེན་པ་གསུམ་གྱི་འདོད་ཚུལ་དེ་གསེར་ཕྲེང་གིས་ནི་ཡིན་པའི་ཚུལ་གྱིས་འདོད་པ། དེ་གསུམ་དུ་མ་འདུས་པའི་མངོན་རྟོགས་མེད་པས་སོ་ལབ་ཀྱི་འདུག་འོ་ན་ཚུལ་དེ་མ་རྟོགས་པ་བྱས་ནས་གདུལ་བྱ་གདུལ་བྱ་ཐ་དད་པ་ཁོ་ནར་བཟུང་ནས་སྐབས་དོན་ཉམས་པར་མི་བྱའོ་གསུངས། འོ་ད་དེ་ལུང་དྲངས་ཀྱིན་ད་ཚོད་བཏང་གི་འདུག་རང་ལུགས་བྱས་ན་དོན་མངོན་པར་རྟོགས་པ་རྒྱན་གྱི་འདི་ཕྱི་རྒྱན་གྱི་ཉམས་ལེན་དེ་ལ་ད་མཁྱེན་གསུམ་གང་རུང་གི་ཉམས་ལེན་ནང་ལ་འདོད་པ་ཡིན་དེ་འདྲ་འདྲ་གསུང་གི་ཡོད་པ། ཡང་འདོད་ཚུལ་དེ་ཉམས་ལེན་ནང་འདོད་ཚུལ་ད་ཉམས་ལེན་ནང་འདོད་ཚུལ་དེ་ཡང་ག་འདྲ་རེད། དེའི་ཐོག་ནས་ཕར་དོགས་གཅོད་བྱེད་ཡ་འདུག་བ། འདུག་ཟིན། ད་འདི་སྐབས་ཐོག་ལ་ཡ། རྒན་གྱི་བློ་གསལ་ཁ་ཅིག་མ་ཕྱོགས་སུ་ཅིག་ཀློག་པ་ཡིན་ན། འདི་སྐབས་དུ་རྩོད་ལན་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གསེར་ཕྲེང་བྱས་ནས་ས་བཅད་བཞི་གི་ཐོག་ནས་མར་དྲངས་ཡོང་གི་འདུག་བ། བྱས་ཙང་ས་བཅད་བཞི་ད་འདི་རྒན་གྱིས་མར་ཀློག་བཞག་གི་ཡིན་ན། རྒན་གྱིས་ཞུས་ན་བློ་གསལ་ཁ་199ནང་ལ་མར་ཡོང་གི་འདུག་བ། ད་ནི་ཁ་ཐུག་ཀློག་བཞག་པ་ཡིན་ན་དང་པོ་ལ་རྩོད་ལན་གཉིས་ལས། དང་པོ་རྩོད་པ་བྱེད་པ་ལ་རྩོད་པ་དང་འགྲེལ་པ་གང་དུ་བཀོད་པ། ད་དུ། ཨ་ནི་རྩོད་པ་པོ་དངོས་སུ་ཡོད་དང་ཡོད་མ་རེད། ཡོད་དང་མེད་ཟེར་ད་ཡོད་རེད་ཡོད་མ་རེད་ཟེར་དེ་རྗེས། ད་དེ་ལ་ཡང་རྣམ་བཤད་དང་ད་ང་ཚོ་ཡིག་ཆ་གཞིར་བཟུང་བྱས་པ་དང་གསེར་ཕྲེང་དེ་ཚོ་མི་འདྲ་བ་ཡོང་གི་འདུག་བ། གསེར་ཕྲེང་བྱས་ན་རྩོད་པ་དངོས་སུ་བཀོད་མཁན་རྒོལ་བ་དངོས་སུ་མེད་པ་འདྲ་ཞིག་གསུངས་ཡོང་གི་འདུག་བ། གསེར་ཕྲེང་ནང་ལོགས་བྱས་པ་ཡིན་ན། ཨ་ནི་གཞུང་གང་ལས་འགྲེལ་བྱས་པ། ད་དང་པོ་ནི་གསེར་ཕྲེང་ད་གསེར་ཕྲེང་དེ་ན་ཞུ་རང་བཞིན་806ནས་མར་ཡོང་གི་འདུག་བ། འདུག་ཟིན་གསེར་ཕྲེང་ལས་འབྱུང་བ་བཞིན་རྩོད་པ་གང་དུ་བཀོད་པའི་འགྲེལ་པ་དེ་ལ་བཞི་ཡོད་དེ་གསུངས་པ་ན་གསེར་ཕྲེང་ཁོ་རང་ནས་ད་ག་རང་གཅིག་པ་རེད། འགྲེལ་པ་བཞི་ག་རེ་ཟེར་དུས་ཉི་སྣང་བྱས། ཉི་ཁྲི་སྣང་འགྲེལ་བྱས། རྒྱན་སྣང་བྱས། འགྲེལ་པ་དོན་གསལ་དང་བཞི་ཡོད་པའི་ཕྱིར། དེ་ཡང་འགྲེལ་པ་དང་པོ་གསུམ་གྱིས་དགོངས་འགྲེལ་གྱི་ཐད་དུ་གསུངས་ཤིང་ལབ་ཀྱི་འདུག་འདི་གི་རྩོད་པ་དེ་མཆོད་བརྗོད་ཀྱི་ད་ནི་ང་ཚོ་འདི་གི་རྩོད་པ་དེ། འགྲེལ་པ་དང་པོ་གསུམ་སྐབས་སུ་ཉི་སྣང་དང་ཉི་ཁྲི་སྣང་འགྲེལ་དང་རྒྱན་སྣང་དང་འགྲེལ་ཆེན་གྱི་སྐབས་སུ་ལ་ཡང་དགོངས་འགྲེལ་གྱི་སྐབས་ལ་ཡང་གསུངས་པ་རེད་རྩོད་པ་དེ། འགྲེལ་པ་འདི་ཡི་ཟེར་དུས་སྐབས་ལ་ཡང་འགྲེལ་པ་དོན་གསལ་གྱི་མཆོད་བརྗོད་ཀྱི་སྐབས་སུ་རྩོད་པ་དེ་སླེབས་པ་རེད་ཟེར་ན་དེ་ཡིན་སོང་ཙང་དེ་ལྟར་གསུངས་ཚུལ་ཡང་ཟེར་ད། ཉི་ཁྲི་འགྲེལ་པ་གཉིས་ཀྱི་རྩོད་ལན་གྱི་མཚང་བཤད་ཚུལ་འགྲེལ་པ་འདི་དང་མཐུན་མིན་ཀྱང་། རྒྱན་སྣང་དུ་དགོངས་འགྲེལ་གྱི་སྐབས་སུ་བསྟན་བཅོས་འདི་ལ་ཡང་འཇུག་ན་དགོས་པ་ཡོད་པ་སོགས་གསུངས་ནས། བརྗོད་བྱ་བསྟན་ཚུལ་ལ་ཁ་ཅིག་གིས་བཞི་དང་ཁ་ཅིག་གིས་བཞི་དང་གཞན་དག་གིས་གཉིས་པོ་དང་ད་ང་ཚོ་གཞན་འགྲེལ་ཆེན་སྐབས་སུ་ལ་ཡང་རྒོལ་བ་དངོས་སུ་ཡོད་པ་དེ་ད་འདི་ཡིས་བསྟན་ཡོང་གི་འདུག་ཁ་ཅིག་གིས་བཞི་དང་གཞན་དག་གིས་གཉིས་པོ་དང་ལ་ལ་ན་རེ་རྣམ་པ་བརྗོད་བྱ་ཡིན་ནོ་ཞེས་ཕྱོགས་སྔ་མའི་གི་འདོད་པ་བཀོད་ནས་རྩོད་ལན་བྱས། འགྲེལ་པ་འདི་ཡི་འཆད་ཚུལ་འདྲ་འགྲེལ་པ་དེ་ཚོའི་སྐབས་སུ་འཆད་ཚུལ་ནི། དེ་ལྟར་ཕྱག་འཚལ་བ་དང་ཞེས་པ་ད་གིན་ཞུས་ཚར་བ་ཀློག་ཚར་ཡིན་པ། དེ་ལྟར་ཕྱག་འཚལ་བ་དང་ཞེས་པ་ནི་གཞན་དག་ཚད་མར་འགྱུར་བ་མ་ཡིན་ནོ་ཞེས་པའི་རྩོད་པ་དེ་བཀོད་བྱས་ནས་ཕྱིར་རྩོད་པ་བྱས་ནས། ད་དེ་ཡི་དགོངས་པ་ཡིག་ཆ་ལས་འབྱུང་བ་ནི་ད་ང་ཚོ་སྤྱི་དོན་ནང་ལ་བཞག་བྱས་པ་ཡིན་ན། དེ་ལྟར་གོང་དུ་ཤེར་ཕྱིན་གྱི་མདོའི་བརྗོད་བྱ་གཏན་ལ་འབེབས་པའི་བསྟན་བཅོས་རྒྱན་རྩོམ་པར་དམ་བཅའ་བ་ལ་ཞེས་ཁ་ཅིག་ན་རེ་ཟེར་མ་ལས་ཡིན་པ། དེ་འདི་ཡིན་དུས་ཞེས་སོགས་ཀྱི་རྩོད་པ་ཇི་ལྟར་མཛད་ཚུལ་དངོས་སུ་གསལ་བ་ལྟར་ཡིན་ནོ། དེ་གཅིག་ད་གཉིས་པ་རྩོད་པ་པོ་དངོས་སུ་ཡོད་མེད། ཕྱོགས་སྔ་དེ་རྒོལ་བ་དངོས་སུ་ཡོད་རེད་ཡོད་མ་རེད་ཟེར་བ་ཡིན་ན། ད་གསེར་ཕྲེང་དང་བཅས་པ་ཡིན་ན་རྒོལ་བ་དངོས་སུ་མེད་གསུངས་ཡོང་གི་ན། གསེར་ཕྲེང་ལས། གསེར་ཕྲེང་ཤོག་གྲངས་807གྱི་ཡིག་ཕྲེང་དང་པོ་ནས་མར་ཡོང་གི་འདུག་བ། ཁ་ཅིག་དངོས་སུ་འདོད་མཁན་བྱུང་བ་མིན་གྱི་ཅེས་དང་། འོ་ན་ག་རེ་རེད་ཟེར་དུས་སྐབས་ལ་དོགས་པ་ཁུངས་ལུང་ཡིན་ཞེས་འདོད་ཀྱང་། རྒྱན་སྣང་དང་ལྟོས་ན། དངོས་སུ་བྱུང་བ་གསལ་ལོ་གསུང་གི་འདུག་བ། ད་ནི་གསེར་ཕྲེང་ཁོ་རང་ལ་ལས་ཤེས་དང་ད་དུ་ཁ་ཅིག་དངོས་སུ་འདོད་མཁན་བྱུང་བ་མིན་གྱི་དོགས་པ་ཁོ་ན་དོགས་པ་ཁུངས་ལུང་ཡིན་ཞེས་འདོད་ཀྱང་རྒྱན་སྣང་དང་ལྟོས་ན་དངོས་སུ་འབྱུང་བ་གསལ་ལོ། ཅེས་དང་། ཞེས་འགྲེལ་པ་གཞན་གསུམ་ལས་གསལ་ཁ་མེད་ཀྱང་རྒྱན་སྣང་དང་བསྟུན་ཏེ་རྩོད་པ་པོ་དངོས་སུ་འབྱུང་བ་གསུངས་ལ། འོ་ན་དུ་ཟེར། ད་འདི་གི་རྣམ་བཤད། རྣམ་བཤད་ཤོག་གྲངས་རྩ་ཤེ་མ་བྱེད་མཁན་ཤོག་གྲངས་42ནང་ལ་མར་ཡོང་གི་འདུག་ད་འདི་ལ་ཡང་བརྟག་པ་གཉིས་བྱས་ནས། ཅེས་རྩོད་པའི་གི་དོན་འདི་དག་ཁས་ལེན་པ་དངོས་སུ་ཡོད་པའང་འོན་ཏེ་མེད་ཀྱང་དོགས་པ་ཁོ་ན་གནས་པ་གསོ་བ་ཡིན། ད་དང་པོ་ལྟར་ན་ཟེར་ནས་རྩོད་པ་དངོས་སུ་ཁས་ལེན་པ་རྩོད་པ་དངོས་སུ་ཡོད་ནས་རྩོད་པ་རྩོད་མཁན་དངོས་སུ་ཡོད་པ་བྱེད་ཀྱི་ཡིན་ན། དང་པོ་ལྟར་ན། ད་རྩོད་པ་དེ་དངོས་སུ་རྩོད་མཁན་དངོས་སུ་ཡོད་ན་ཡོངས་ཀྱི་མདོ་ཡི་སྐབས་སུ་རྩོད་པ་རེད་དམ། བསྟན་བཅོས་ལ་རྩོད་པ་རེད། དྲི་བ་གཉིས་ལས་ཀྱི་འདུག་བརྟག་པ་གཉིས་བྱེད། དང་པོ་ལྟར་ན་ཟེར་བའི་བསྟན་བཅོས་ལ་ཡོངས་ཀྱི་མདོ་ལ་རྩོད་པ་ཡིན་ན། མདོ་ལས། ཆེན་པོ་གསུམ་ལ་སོགས་པ་ཁྱད་གཞི་གསུམ་ནི་སྟོང་པ་ཉིད་རྒྱས་པར་གཏན་ལ་འབེབས་པའི་གཞི་ཁོ་ནར་སྟོན་ནམ་སྙམ་པ་སོགས་ཀྱི་དོགས་པ་མེད་ལ། བྱས་ཙང་། ཆེན་པོ་གསུམ་ལ་སོགས་པའི་ཁྱད་གཞི་བཟུང་བྱས་ནས་ ཡོངས་ཀྱི་མདོ་ཡི་སྐབས་སུ། སྟོང་པ་ཉིད་དངོས་བསྟན་སྟོང་ཉིད་མར་གསུངས་ཡོང་དུས་སྐབས་ལ་ཡ། ཨ་ནི། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཁྱད་གཞི་གི་ཚུལ་དུ་མར་གསུངས་ཡོད་དགོས་ཞེ་ན། དེ་ཡིན་སོང་ཙང་མཁྱེན་པ་གསུམ་ལ་སོགས་པའི་ཁྱད་གཞི་བཟུང་ནས་སྟོང་ཉིད་རྒྱས་པར་གཏན་ལ་འབེབས་པའི་གཞི་ཁོ་ནར་སྟོན་ནམ་སྙམ་པ་སོགས་ཀྱི་དོགས་པ་མེད་ལ། ད་རྩོད་པ་སླེབས་ཡོང་གི་འདུག་བ། གཉིས་པ་ལྟར་ན་ད་བསྟན་བཅོས་ལ་ཡང་རྩོད་པ་ཡིན་ཟེར་ན། བསྟན་བཅོས་རྫོགས་པར་མཐོང་ནས་རྩོད་ཀྱི་ཡོད་རེད་དང་། འོན་ཏེ་མཆོད་བརྗོད་ཙམ་ཞིག་མཐོང་ནས་རྩོད་པ། ད་ང་ཚོ་བསྟན་བཅོས་ཆ་ཚང་རྩོམ་ཚར་ནས་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་དོགས་པ་དེ་སླེབས་ཡོང་གི་རེད་དང་། ཡང་ན་རྗེ་བཙུན་གྱི་མཆོད་བརྗོད་ཙམ་རྩོམ་བྱས་བསྟན་བཅོས་ཀྱི་ལུས་དེ་རྩོམ་མ་ཟིན་པའི་བར་དུ་ལ་ཡང་རྩོད་པ་དེ་སླེབས་པ་ག་རེ་རེད་ཟེར་ན། ཙམ་ཞིག་མཆོད་བརྗོད་ཙམ་ཞིག་མཐོང་ནས་ཡིན། ཅུང་ཟད་ཀྱང་མ་མཐོང་ན་ནི་སློབ་དཔོན་གྱིས་དེ་ལྟར་ཕྱག་འཚལ་བ་དང་ཞེས་སོགས་ཀྱི་འབྲེལ་མེད་དུ་འགྱུར་རོ། ཟེར་ཚུལ་ནི་མ་མཐོང་གི་རྩོད་པ་དེ་ཡིན་ན་དེ་མི་འགྲིག་པ་ཅིག་ད་དང་པོ་ལྟར་ན་ཟེར་བསྟན་བཅོས་རྫོགས་པར་མཐོང་ནས་རྩོད་པ་ཟེར་ཡིན་ན། བརྗོད་བྱ་གང་སྟོན་ཤེས་ཚར་བ་རེད་བ་ཟེར་ན་ཅི་ཡི་ཕྱིར་རྩོད་པར་བྱེད། གཉིས་པ་ལྟར་ན་མཆོད་བརྗོད་ཙམ་ཞིག་མཐོང་ནས་རྩོད་པ་ཡིན་ན་རྩོད་པ་ཡིན་ཟེར་གི་ཡིན་ན། རྗེ་བཙུན་གྱི་མཆོད་བརྗོད་ཀྱི་ཚིགས་བཅད་ཙམ་ཞིག་བྲིས་ཚར་མ་ཐག་དེ་ལྟ་བུ་གི་